ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་དེ་དང་ཚོ་ཚེས་11ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་རེ་འདྲ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་568དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཙོ་བོ་རོགས་དེ་འགོ་མ་ཚུགས་ཀྱི་སྔོན་ལ་ཡང་ང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་གསལ་བཤད་ཀྱི་བཟོ་དེར་ད་ཐུང་ཐུང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་ད་དེ་ག་རེ་སྐོར་ལ་ཡིན་ད་དེ་དང་ཚོ་ག་ས་དེ་ཨ་ནི་ད་ངའི་བརྙན་ཐུང་སུ་ཉན་མང་པོ་ཞེ་བོ་ཅིག་ངས་ནས་ད་དེང་སང་ང་ལ་ཁ་ལོ་དེ་དང་ད་རེ་བ་ཞིག་རེ་བ་སོ་ཞིག་གང་ད་ཞིག་རྒྱག་གི་འདུག་ཨ་ནི་ད་དེ་རེ་བ་དེ་ག་རེ་རྒྱག་ས་ད་དེ་དང་ཚོ་ཁ་སང་དུ་བ་དང་ཚོ་འབར་མ་གི་ནང་ལ་དེ་ད་འབར་མ་གི་དམག་མི་གི་གཞུང་དེ་ད་ནི་དེ་གི་དམག་མི་གི་གཞུང་ལ་དེ་ད་གྱེན་ལོག་བྱས་ནས་དེ་ད་མི་མང་གཉིས་བར་ལ་དེ་གང་ད་རྙོག་དྲ་འདྲ་བོ་ཞིག་གང་ད་ཅིག་ཡོང་གི་ཡོད། འོ་ད་དེ་གི་རྙོག་དྲ་དེ་སྐོར་ལ་གང་ལྟར་ད་ཁྱེད་རང་ཁྱེད་ནས་ཡིན་གཅིག་མིན་གཅིག་ད་བརྙན་ཐུང་བཟོ་ཡ་བཟོ་རོགས། ཡང་མ་རེད་ད་དེའི་སྐོར་ལ་གང་ལྟར་ད་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རོགས་ཞིག་ལ་དེ་གང་ལྟར་ད་རེ་སྐུལ་རྒྱག་མཁན་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བྱུང་སོང་། འོ་ད་དེ་འདྲ་ཅིག་བྱུང་ཡིན་ན་གང་ལྟར་ད་ད་ལྟ་བར་དུ་ལའོ་ཡམ་དེ་ང་ཚོ་དེང་སང་དེའི་སྐོར་ལ་ངས་ཞེ་དྲག་གི་བཤད་གི་བྱུང་མ་སོང་། འོ་ཨ་ནི་ད་དེ་མ་བཤད་ཡོད་དོ་ཡང་ངས་ད་ག་ཟེ་བ་དེ་ཡ་མེད་བཏང་ཡ་སོ་ཡམ་དེ་རེད་ད་ཀྱག་ཀྱག་བྱས་ནས་མ་བཤད་ཡོད་དེ་རེད་གི་མ་ཡིན་པར་བ་ནི་དེ་ལས་ལྡོག་ཏུ་ད་ང་ཚོ་ད་ལྟའི་ཆ་ལ་ཡམ་ད་ང་ཚོ་ད་མདང་དགོང་དང་ད་དེ་རིང་དུ་བ་ཡང་དེ་རིང་དུ་ཚོ་ནས་ད་ཁ་ས་དེ་འབར་མ་གི་དེ་ད་རྙོག་དྲ་དང་འབྲེལ་ཡོད་ད་དམིགས་བསལ་དེ་ད་གནས་ཚུལ་དེ་ད་ཧ་ན་ང་ཚོ་ད་ཁ་ས་དེ་རྒྱལ་སྤྱིའི་གི་ས་ཁང་དང་ཞེ་དྲག་ཞེ་དྲག་གི་དེང་གི་མི་འདུག་ར། འོ་དེར་སོང་ཡང་ཕའི་གནས་ཚུལ་ཞིག་མེད་བ་ལ་ཡང་གི་ད་ག་ཅིག་ཟེར་ནས་ག་ད་ཅིག་བཤད་ཤེས་བ་ནི་ཞེ་དྲག་ཏག་ཏག་གི་དེ་གི་མ་རུ་བ། འོ་དེ་འདྲ་གི་ད་གང་ད་གནས་སྟངས་ཅིག་ལ་གཞིགས་ཅིག་གང་ད་ད་དེང་སང་གི་དེའི་སྐོར་ལ་ཞེ་དྲག་གི་བཤད་བྱུང་མ་སོང་། འོ། ད་ཡིན་ན་གང་ལྟར་ད་ཁ་སང་ང་ཚོ་འདི་སང་ཉིན་གནངས་ཉིན་དང་ཡང་རྒྱལ་སྤྱི་རྒྱ་ཡིན་ད་འདི་འབར་མ་གི་དེ་ད་རྙོག་དྲ་དང་འབྲེལ་ཡོད་དོན་དེར་གནས་ཚུལ་དེར་ཕལ་ཆེར་ཅིག་དེང་གི་ཟེར་བ་འོ་ཡང་དེའི་སྐབས་སུ་ངས་ཁ་ལོ་ད་མུ་དེ་དེར་ད་བཤད་ཀྱི་དེ་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེར་བ་འོ་དེར་སོང་ཡང་དེའི་སྐབས་སུ་ཚང་མ་གི་ད་ཟི་གས་མ་གཏོགས་ཡང་ཁ་ལོ་ད་དེ་རིང་ད་དམིགས་བསལ་དེའི་སྐོར་ལ་ངས་བཤད་ཀྱི་ཡོང་ས་མ་རེད་བ། འོ་དེར་སོང་ད་གང་ལྟར་གནས་ཚུལ་མ་ཐོན་བར་དུ་ཨ་ནི་ཚང་མ་ངས་ནས་གང་ལྟར་ད་དགོངས་སེལ་འདྲ་བོ་ཞིག་གནང་རོགས་ཞུས་ན་འོ། དེ་ཕྱི་ད་ད་ལྟའི་ཆར་ལ་ཕེབས་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ཉེ་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆར་ལ་ད་ཕེབས་ཀྱི་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་བ་ཡིན་ནའང་རེད། ཡང་མ་ད་ཏིག་ད་འགྱུར་བ་ཏིག་ད་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཕན་ཚུན་བར་ལ་དེ་རེད་ད་གང་ལྟར་ཁས་ལེན་ལོག་པ་ཡི་བཟོ་བ་ཡང་མ་གང་ལྟར་ཕན་ཚུན་བར་ལ་དེ་རེད་ད་གང་ལྟར་གཏོར་སྐྱོན་བཏང་ཡ་བྱེད་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་དང་ད་གང་ཚོ་ད་ཕན་ཚུན་བར་གྱི་དེ་རེད་གྲོང་ཁྱེར་ཆེ་ཁག་སོགས་ལ་དེ་ནས་གཏོར་སྐྱོན་བཏང་ཡ་བཟོ་བ་ཡང་མ་དེ་རེད་ད་ང་ཚོ་གློག་ཁང་དང་ཆུ་མཛོད་མི་མང་དཀྱིལ་མ་དེ་ཚོ་དེ་གང་ལྟར་ཁོང་ཚོ་ཕར་གཏོར་སྐྱོན་བཏང་སྟངས་འདྲ་བོ་ཅིག་ཡོད་བ། འོ་ད་དེ་གི་བྱེད་སྟངས་འདྲ་བོ་དེ་ད་ད་རུང་ནས་གང་ལྟར་ད་ཕར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། ད་དེ་ཡང་དཔེར་ན་ད་མདང་དགོང་ཐོ་བ་ད་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཧར་ཀིབ་འདྲ་བོ་རེད། ད་ཡུཀ་རེན་གྱི་དེ་རེད་རྒྱལ་ས་ཀིབ་རེད་བ། འོ་དེ་ཚོ་ག་ད་འགྲམ་དུ་ལ་ཡོད་རྒྱུ་དེ་རེད་ད་ས་ཁུལ་ག་ལ་གང་འཚམ་ལ་ཡང་དེ་རེད་ག་ད་མི་མེད་གནམ་གྲུ་བེད་སྤྱོད་བྱས་ད་མི་བེད་སྤྱོད་བྱས་དེ་རེད་གཏོར་སྐྱོན་བཏང་དེ་རེད་ག་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་འོ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ངོས་ནས་དེ་རེད་ཡང་མི་མེད་གནམ་གྲུ་དེ་རེད་བེད་སྤྱོད་བྱས་དེ་རེད་ར་ཤི་ཡའི་ས་ཁུལ་ནང་ད་གཏོར་སྐྱོན་བཏང་ག་ད་ཐབས་ཤེས་བྱས་ཡོད་གནས་ཚུལ་དེ་རེད་ཐོན་འདུག་ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་དང་དཔེར་ན་ང་ཚོ་ར་ཤི་ཡའི་ས་ཁུལ་དེ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡའི་གྲོང་ཁྱེར་དེ་ད་སན་པི་ཛ་སི་པག་རེད་བ། འོ་དེ་ཚོ་ནང་ལ་ཡོད་དེ་རེད་སྣུམ་ཁང་སོགས་ལ་འདིར་ཅིག་ག་ད་གཏོར་སྐྱོན་བཏང་དེ་རེད་ཐབས་ཤེས་ཅིག་ག་ད་བྱས་ཡོད་དེ་རེད་ག་ད་གནས་ཚུལ་རེད་བ། ཨ་ནི་དེ་གི་གནས་ཚུལ་དེ་ལ་གཞིགས་བྱས་ཕལ་ཆེར་ད་མདང་དགོང་དེ་རིང་དུ་ག་ད་དེ་གི་སྣུམ་ཁང་དེ་ག་ད་སྒོ་རྒྱག་གི་ཡོད་དེ་རེད། རྒྱ་སྐྱེད་བྱུང་བའི་དེར་གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཕའི་ད་གང་ལྟར་ཁོ་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཟེར་བ་ཡང་མ་གང་ལྟར་ཕན་ཚུན་བར་ལ་དེ་འདྲའི་ཁས་ལེན་ལོག་པའི་གང་ལྟར་ད་ཕའི་ད་དམག་སྤྱི་དང་འཐབ་ཇུས་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་གང་ལྟར་ད་ལག་ལེན་བསྟར་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བ་ཡང་མ་ཏིག་ད་འགྱུར་བ་དམིགས་བསལ་འདྲ་བོ་ཅིག་ག་རེ་འགོ་ཚུགས་འདུག་ད་དེ་ད་ང་ཚོ་ཁ་སང་ཐོ་བ་ཡིན་ནའང་རེད་ད་ང་ཚོ་ད། དེང་སང་དེ་དང་ཚོ་ཕའི་དམག་སའི་ནང་ད་ཡུཀ་རེན་གྱི་དམག་མི་ལ་ད་དཀའ་ངལ་ཅིག་འཕྲད་ཡོད་ཟེར་བ། ཡང་མ་ད་ཡུཀ་རེན་གྱི་དམག་མི་ལ་ད་ཕམ་ཁ་ཟེར་བ་ག་ལ་གང་འཚམ་ཅིག་རག་གི་ཡོད་དེར་ད་ཕའི་འགྱུར་བ་མང་པོ་ཞེ་པོ་ཞིག་ད་ཅིག་སླེབས་སོང་། འོ་ད་དེ་འགྱུར་བ་སླེབས་གལ་དེ་གང་ལ་ད་ད་ལྟའི་ཆ་ང་ཚོ་ཁ་ས་དེ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་དཔྱད་པ་ཞིག་མང་པོ་ཞེ་པོ་ཞིག་ནས་ད་གང་ད་རྒྱུ་མཚན་གྱི་ཟེར་བ་ཡང་མ་ན་ཁོ་ཚོ་གི་ད་འགྲེལ་བཤད་དེ་ག་རེ་རྒྱག་ཟེར་ད་དེ་གང་ད་ཁ་སང་ཐོ་བ་ནས་འགོ་ཚུགས་ཀྱི་གང་ད་ད། ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་ཕམ་ཁ་ཤུགས་ཆེ་བོ་སྤྲད། ཡང་མ་ན་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་ས་ཆ་གང་ལྟར་མགོ་ནས་ཟ་ཡ་དེ་གང་ལ་ཨ་ནི་ཁོང་ཚོ་ངོས་ནས་དེ་རེད་དམག་སྤྱི་གི་བཟོ་འདྲ་ཨ་ནི་ཏིག་ཙམ་ད་ཐབས་ཇུས་ཞེད་སྣང་ཚ་བོ་ཅིག་ག་རེ་བེད་སྤྱོད་བྱས་ད་དེ་གང་ལྟར་ར་ཤི་ཡའི་མཁའ་དམག་དེ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བེད་སྤྱོད་བྱས་ཤག་ལབ་རེད་བ། ཨ་ནི་ད་དེ་མཁའ་དམག་དེ་ཡང་ལ་ཡི་ཁ་སོ་དོ་ཞིག་ན་ང་ཚོ་དེ་ར་ཤི་ཡའི་དེ་རེད་ད་མཁའ་དམག་གི་ནས་དེ་རེད་ད་ང་ཚོ་ཡུཀ་རེན་གྱི་དེ་རེད་འཛིང་རགས་བཟོ་འདྲ་ཡང་མ་ན་ཡུཀ་རེན་གྱི་དམག་མི་གནས་ས་དེ་རེད་ད་ས་ཆ་དང་གང་ལྟར་དམག་སྒར་ཡོད་རེད་བ། འོ་དེ་ཚོ་ནང་གང་ལྟར་བམ་ཤུགས་ཆེ་བོ་ཞེ་པོ་ཞིག་བཞག་ལབ་རེད་བ། ད་དེ་གི་བམ་དེ་ཡང་ད་བམ་དེ་གི་མིང་ལ་ང་ཚོ་ཨིན་ཇི་སྐད་བཤད་ན་གུ་ལའིད་བམ་ལབ་ཡོད་རེད་བ། ནི་གུ་ལའིད་བམ་ལབ་ཡི་སྐབས་སུ་ཕལ་ཆེར་ད་དེ་གི་ག་ལ་གང་འཚམ་ཤུགས་ཆེ་བོ་གཏོར་ཐུབ་ཡོད་བཟོ་འདྲ། ཨ་ནི་འདི་ག་ལ་གང་འཚམ་བེམ་ད་ག་རང་འཁྱེར་ཐུབ་ནས་དེ་རེད་གང་ལྟར་ བམ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་བམ་དེ་གང་ལྟར་ཕལ་ཆེར་ད་སྔོན་མ་ད་ཨུ་རུ་སུ་ཡི་སྐབས་སུ་ག་ལ་གང་འཚམ་གང་ལྟར་མང་པོ་འདྲ་བོ་ཅིག་ཟེར་བ། འོ་དེ་ཡོད་པ་ནང་ལྟར་གི་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ནི་ད་དེ་གི་བམ་དེ་ཚོ་གི་དེ་གང་ལྟར་བསྒྱུར་བཅོས་བཟོ་ར་བཏང་། ཡང་མ་དེ་གི་བམ་དེ་དེ་གང་ལྟར་ཡག་རུ་བཏང་རུ་ཨ་ནི་ཡག་རུ་བཏང་ཡ་ད་དང་པོ་དེ་ལ་ཨ་ནི་སྔོན་མ་ཨུ་རུ་སུ་སྐབས་སུ་ཡོད་བམ་དང་མ་འདྲ་བ་དེ་གང་ལྟར་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་ཕར་བེམ་ལ་ཏག་ཏག་འཁེལ་ཐུབ་པ་ལ་ག་འདྲ་སེ་ཡར་རྒྱས་བཏང་རུ་ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ཡུཀ་རེན་གྱི་དེར་ད་ང་ཚོ་ཁ་ས་དེ་མཚོན་ཆ་བཀག་ཉར་མ་ལག་རུ་བ། འོ་དེ་མ་ལག་ཚོ་མ་གཏོང་ག་འདྲ་བྱེད་འདུག་ཡང་མ་ག་ད་དེ་མ་ལག་དེ་ནི་གཡོ་ཐུབ་པ་ག་འདྲ་བྱེད་དགོས་འདུག་ལབ་མཁན་དེ་གང་ལྟར་ཁོང་ཚོས་ད་ཕར་ཡར་རྒྱས་བཏང་ཟེར་བ། ཨ་ནི་དེའི་སྒང་ལ་དེ་གང་ལྟར་ཕར་ཁ་ལོ་ད་ང་ཚོ་བསྒྱུར་བཅོས་ཅིག་བཏང་། ཨ་ནི་དེ་བཏང་ཚར་རྗེས་ལ་ཨ་ནི་ད་ལྟ་ར་ཤི་ཡ་ངོས་ནས་ད་ལྟ་དེ་གི་བམ་རིགས་དེ་གང་ལྟར་ཤུགས་ཆེ་ཞེ་པོ་ཞིག་ད་ཕར་དམག་ས་ནས་གང་ལྟར་ད་བེད་སྤྱོད་ཅིག་གང་ལྟར་བྱས་ཡོད་བ། ཨ་ནི་ད་དེ་བེད་སྤྱོད་བྱས་པ་དེ་ཅིག་གང་ལྟར་ད་ཡུཀ་རེན་དམག་མི་ལ་གང་ལྟར་ད་ཕམ་ཁ་དང་གྱོང་ག་ལ་གང་འཚམ་རག་ཡོད། དེ་གང་ལྟར་ཕར་འགྲེལ་བཤད་སོགས་དེ་རིགས་རྒྱུ་མཚན་ཅིག་གང་ལྟར་ད་ལྟའི་ཆར་ད་དམག་སྒང་ལ་ཉམས་ཞིབ་བྱེད་མཁན་ད་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་ཕར་ང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་ད་ཨ་དིབ་ཀ་ཡང་ར་ཤི་ཡའི་དམག་མི་ལག་པ་ཤོར་བ། འོ་དེ་ཤོར་གི་གང་ལྟར་ད་ཐུག་ས་གཙོ་བོ་ཞིག་དེ་ལ་ད་དུ་ཕྱིན་ན་གང་ལྟར་ཕར་རྐང་དམག་དང་རྐང་དམག་ཐུག་ཡི་སྐབས་སུ་གང་ལྟར་ཡུཀ་རེན་གྱི་ནས་ག་ལ་གང་འཚམ་ཕར་དེ་ཤུགས་ཆེ་བོ་ར་ཤི་ཡའི་དམག་མི་ཅིག་བཀག་ཐུབ་ཡོད་རེད་བ། ད་ཡིན་ན་གང་ལྟར་ད་མཁའ་དམག་སླེབས་ཡི་སྐབས་སུ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་བཀག་ཡ་ཐབས་ཤེས་བྱེད་ཡས་དེ་ཡིན་ན་ད་རྦད་དེ་རྐང་དམག་བཀག་པ་ནང་ད་གི་དེ་བཀག་ཐུབ་ཡས་དེ་སང་ད་ཁག་པོ་ཆགས། ད་དེ་ཁ་སང་ཡུཀ་རེན་ལ་ད་ལྟ་དེ་ཆ་རྐྱེན་དེ་ཞེ་དྲག་ཁོ་འདང་ངེས་ཞེ་པོ་ཅིག་གང་ལྟར་ཡོད་མ་རེད་བ། འོ་དེ་རིགས་ཀྱི་གནད་འགག་ཅིག་ལ་ད་དེ་བཀག་ཐུབ་ཡོད་མ་རེད་བ། འོ་དེ་རིགས་ཀྱི་གནད་འགག་དེ་ནི་ད་གང་ལྟར་ཕར་དང་པོ་དེ་ལ་ཕར་དམག་སྒར་ཤུགས་ཆེ་བོ་གཏོར་ཡས་ཟེར་བ། ཨ་ནི་དེ་ལས་གལ་ཆེ་དང་ད་འཛིང་རགས་གལ་ཆེ་བ་རེད་བ། འོ་དེ་ཚོ་ལ་གང་ལྟར་ད་བར་སྣང་གི་ནི་ཤུགས་ཆེ་བོ་གཏོར་རེ་སྐབས་སུ་ད་དེ་གང་ལྟར་ཕམ་ཁ་དང་གང་ལྟར་གྱོང་ཞེ་པོ་ཞིག་ད་ཡུཀ་རེན་ལ་ད་རག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ད་ང་ཚོ་ཁ་ས་དེ་དམག་གི་སྐོར་ལ་ཉམས་ཞིབ་བྱེད་མཁན་དང་ཡང་མ་ནི་དེ་ལྟར་གནས་ཚུལ་དབྱེ་ཞིབ་པ་དེ་འདྲས་གང་ལྟར་ཕར་ཁོང་ཚོས་ད་གང་ལྟར་བསམ་ཚུལ་བཟོ་ར་ཡང་མ་དེ་འདྲས་གང་ལྟར་ཁོང་ཚོ་གླེང་སློང་ཤུགས་ཆེ་བོ་གང་ལྟར་ཅིག་བྱེད་འདུག་ཨོ། ཨ་ནི་དེ་ཡང་དཔེར་ན་ང་ཚོ་ཁ་ས་སྤྱིར་བཏང་ད་ང་ཚོ་ད་ལྟ་བེམ་རང་ལ་གང་ལྟར་འཁེལ་ཐུབ་མཁན་གྱི་བམ་དེ་འདྲ་བྱས་ན་ད་ར་ཤི་ཡ་ལ་ཡོད་པ་ཙམ་མ་ཡིན་པ་དེ་ཡུཀ་རེན་ཡང་ག་ལ་གང་འཚམ་ཡོད་རེད་བ། ད་དཔེར་ན་ང་ཚོ་ཨ་རི་དེ་ཚོ་ངོས་ནས་ཡུཀ་རེན་ལ་ག་ལ་གང་འཚམ་ཅིག་ད་བཏང་ཡོད་རེད། དེ་ན་ད་ང་ཚོ་མང་ག་ཉུང་ག་ཞུ་གི་འདུག་བ། ད་ཡུཀ་རེན་ལ་ཡོད་རྒྱུ་དེ་ཡང་རྦད་དེ་ཁོ་ག་ལ་ང་ཚོ་འདང་ངེས་ཞེ་པོ་གལ་མི་འདུག་བ། འོ་དེ་རིང་གནད་འགག་ཅན་ད་གང་ལྟར་ར་ཤི་ཡས་ཡུཀ་རེན་ལ་དཀའ་ངལ་སྤྲད་པ་ན་ད་གི་ཡུཀ་རེན་གྱིས་ཕར་སྤྲད་ཐུབ་ཡ་དེ་ཁག་པོ་ཆགས་བསྡད་རེད་བ། འོ་དེ་རིགས་ཀྱི་གནད་འགག་ཅན་ནི་ད་གང་ལྟར་ཁ་སང་གི་དམག་ས་གི་གྱོང་ཡང་མ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ཕར་གང་ལྟར་གྱོང་རག་གི་ཟེར་མ་གང་ཐུབ་ཕར་དཀའ་ངལ་འཕྲད་རེད་བ། འོ་དེ་ཚང་མ་ཐུག་ས་གཙོ་བོ་ཞིག་གང་ལྟར་ད་ར་ཤི་ཡའི་མཁའ་དམག་ལ་ཐུག་གི་འདུག་ལབ་ནི་དེ་གང་ལྟར་ཕར་ད་བསམ་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་མཉམ་ད་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་དེར་ར་ཤི་ཡའི་མཁའ་དམག་ལ་ཕར་ཁ་གཏད་ཤུགས་ཆེ་བོ་བཅག་ཐུབ་ཡ་ཟེར་བ། ཡང་མ་ར་ཤི་ཡའི་མཁའ་དམག་གང་ལྟར་ད་སྟོབས་ཤུགས་དེ་བཀག་ཐུབ་ཡ་ལ་གང་ལྟར་ད་ཡུཀ་རེན་ལ་ད་ཕར་ང་ཚོ་ཁ་ལོ་གདམ་ག་ད་མ་སོང་ན་གལ་ཆེ་གཅིག་ཡ་ལོ། ད་དེ་ག་རེ་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཟེར་རྒྱུ་ཡང་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ཨ་རི་གི་དམག་གི་གནམ་གྲུ་ད་F་16ཡོད་བ། ད F-16རེད་བ། འོ་དེ་ད་ཕར་ཡུཀ་རེན་ལ་བཏང་དགོས་ལོ་རེད་བ། ད་དེ་བཏང་ཡ་ད་དོ་ཤེས་ན་ད་དེ F-16ལ་ནི་སྤྱིར་བཏང་ད་སྔོན་མ་བ་དེ1070སྐབས་ཀྱི་ཟེར་རྒྱུ་གནམ་གྲུ་ཅིག་ད་རེད། དེ་ཡིན་ན་ད་དེང་སང་ཡང་དེ་གི་གནམ་གྲུ་དེ་ལ་དཔེ་དེ་དེང་དུས་ཀྱི་འཕྲུལ་ཆས་དང་མཐུན་པའི་གང་ལྟར་དེར་ཡར་རྒྱས་བཏང་ཅིག་ཕལ་ཆེར་འཕྲུལ་ཆས་ཕལ་ཆེར་120ལ་དེ་རིགས་གང་ལྟར་ཅིག་ཡར་རྒྱས་བཏང་ཤག་རེད་བ། འོ་དེ་ཚང་མ་སྒར་བྱས་ཕར་ཡུཀ་རེན་ལ་བཏང་ན་ག་ལ་གང་འཚམ་ད་ར་ཤི་ཡའི་མཁའ་དམག་དེ་གང་ལྟར་རྦད་དེ་ཚང་མ་བཀག་ཐུབ་ཀྱི་མེད་ན་གང་ལྟར་ཕར་ག་ལ་གང་འཚམ་བཀག་ཐུབ་པའི་གང་ལྟར་ད་ནུས་པ་ཅིག་ཡོད་ཟེར་བ། ཡང་མ་ར་ཤི་ཡའི་དམག་མི་ལ་ར་ཤི་ཡའི་མཁའ་དམག་ལ་གང་ལྟར་ཁ་གཏད་བཅག་ཐུབ་པའི་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ད་ལམ་ཁ་ཅིག་གང་ལྟར་ཅིག་ཡར་ཟེར་བ། འོ་དེ་རིགས་གནད་འགག་ཅིག་ལ་གཞིགས་ཅིག་གང་ལྟར་ད་གང་ལྟར་ལ་F-16དེ་རྦད་དེ་གང་མགྱོགས་མགྱོགས་ཕར་བཏང་ཐུབ་པ་བྱེད་དགོས་རེད་ལབ་ནི་དེ་རིགས་གང་ལྟར་ཕར་ད་བསམ་ཚུལ་དང་ད་གླེང་སློང་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་དེ་གི་བསམ་ཚུལ་དང་གླེང་སློང་དེ་ཡོང་བ་ནང་ད་ཡིན་ད་ཁོ་ཚོས་གང་མགྱོགས་མགྱོགས་བཏང་གི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ང་ཚོ་ཁ་ས་དེ་ད་ལྟ་F-16ལབ་མཁན་དེ་ཡང་རྦད་དེ་གང་མགྱོགས་མགྱོགས་བཏང་ཡ་ལབ་ཡི་སྐབས་སུ་ཡང་དེ་ཚང་མ་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་རྐྱང་དུ་དེ་རེད་ད་གལ་མ་རེད་བ། ཡང་འདི་ག་རེ་ཟེར་ན་དེ་ཡང་ད་F-16དེ་ལམ་སང་ཕར་དམག་ས་ནང་བཏང་ནས་ཁོ་ཕར་ལམ་སང་དེ་ག་ལ་བཏང་ཆོག་ཆོག་ད་གལ་ཡོད་མ་རེད། ཁ་ས་ད་དང་པོ་དེ་ལ་ཨ་ནི་F-16དེ་རྦད་དེ་ཡག་པོ་བཏང་ཤེས་མཁན་གྱི་ད་དེ་ལ་དགོས་རེད་བ། ད་ང་ཚོ་གནམ་གྲུའི་ཁ་ལོ་བ་དེ་དགོས་རེད་བ། གལ་སྲིད་ད་ད་ག་ས་ང་ཚོ་ཁ་ལོ་ད་བཏང་ཤེས་ལ་མ་ཤེས་ལ་ཕར་བཏང་ཡ་ན་ཨ་ནི་ད་དེ་ར་ཤི་ཡའི་དམག་མི་ལག་པ་ལ་བཏང་རྒྱུ་རེད་བ། ར་ཤི་ཡའི་དམག་མི་ལག་པ་ལ་གང་ལྟར་ད་ཕུ་རྒྱབ་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་ནི་དེ་བཏང་ཤེས་ཡོད་ག་ལ་ད་སྦྱོང་བརྡར་སྤྲད་དེ་རིགས་གང་ལྟར་ཕར་ད་ཆ་རྐྱེན་མང་པོ་ཞིག་གང་ལྟར་ཚང་རེད་བ། འོ་དེ་རིགས་ཀྱི་ད་གནད་འགག་ཆེ་ནས་གང་ལྟར་ད་ལམ་སང་ད་བཏང་ཁག་པོ་ཆགས་ཀྱི་ཡོད་རེད། དེ་ནས་གང་ལྟར་ད་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་མི་ནས་ད་རྦད་དེ་དེ་གང་མགྱོགས་མགྱོགས་ཞེ་པོ་བྱེད་ཀྱི་ཡོད། གང་ལྟར་ད་ཕར་ཁོ་ཚོ་ཡི་ད་ནན་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་ད་རྗེས་ལུས་ཐེབས་ཡ་དེ་གང་ལྟར་ད་རྦད་དེ་ད་ད་ལི་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཡ་ན་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཁ་ལ་ང་ཚོ་ད་ཞན་ཆ་རྦད་དེ་ཆེ་ཤོས་དེ་ཡིན་པའི་དེ་གང་ལྟར་ཕར་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཞིག་ད་ད་ལྟའི་ཆར་ཅིག་སླེབས་འདུག་རེད་བ། ད་ཡིན་ན་དེ་སླེབས་པ་ནང་ལྟར་གྱི་དེ་ལ་གཞིགས་པའི་ཁོ་ཚོས་ད་གོམ་པ་ཞིག་རྒྱག་གི་ཡིན་མིན་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་བཞིན་ད་དེ་ཡང་ད་རིང་ད་ལྟ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ལྟར་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ད་ང་ཚོ་དེང་སང་ཕར་ད་དམག་ས་ནང་ལ་ད་ཡུཀ་རེན་ལ་དཀའ་ངལ་ཞིག་འཕྲད་ཡོད་ཟེར་བ། ཡང་མ་ད་ཡུཀ་རེན་ལ་དེ་གང་ལྟར་ཕམ་ཁ་མང་པོ་ཞེ་པོ་གང་ལྟར་ཅིག་རག་ཡ་འདྲ་བོ་ཞིག་གང་ལྟར་ཅིག་འགོ་ཚུགས་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ ད་ལྟ་སྔོན་མ་ད་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་བའི་སྐབས་སུ་ན་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་འཛིང་སྟངས། ཨ་ནི་དེ་འཛིང་སྐབས་སུ་ན་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ཁ་ཚང་ཚུར་ཡུཀ་རེན་དམག་མི་ལ་གང་ལྟར་ཕར་ཁས་ལེན་ལོག་སྟངས་བཟོ་ར། ཡང་མ་གང་ལྟར་དེའི་སྐབས་སུ་གང་ལྟར་དམག་ས་ཁྱོན་ཡོངས་ཀྱི་གང་ལྟར་ཕར་གནས་སྟངས་དང་། ཨ་ནི་དེ་ལྟར་ང་ཚོ་ཁ་ས་དེ་དེ་ལྟར་ན་ནིང་སྔོན་མ་དང་2022ཀྱི་དེ་ལྟར་དགུན་ཁ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཕར་རྒོལ་ཤུགས་ཆེ་བོ་བྱས། ཨ་ནི་དེའི་བར་སུ་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཆེ་བོ་ཞིག་ཐོབ་རེད་བ། འོ་དེའི་རྗེས་ནས་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་དམག་མི་ལ་འཛིང་སྟངས། ཡུཀ་རེན་དམག་མི་ལ་གང་ལྟར་ཕར་ད་ཁོང་ཚོས་ད་ཅིག་ཁ་གཏད་བཅག་སྟངས་དང་གང་ལྟར་ཕར་ཅིག་བྱེད་སྟངས་ཅིག་རེད་བ། འོ་དེ་ཞེ་པོ་འགྱུར་བ་འགྲོ་ཚར་ཤག་དེ་འགྱུར་བ་འགྲོ་དོན་ནང་ད་ར་ཤི་ཡའི་དམག་མི་གིས་ན་རེད། ར་ཤི་ཡའི་གཞུང་གིས་ན་གང་ལྟར་ད་དེ་ཁོ་ཚོ་ལ་ད་དེ་དཀའ་ངལ་དང་གང་ལྟར་ཕམ་ཁ་ཤོར་བ། འོ་དེ་རེད་ནས་གང་ལྟར་ཁོ་ཚོ་ཤུགས་ཆེ་བོ་ཞེ་པོ་སོང་ན་སྦྱང་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་དེ་ནི་ཁ་ལ་ང་ཚོ་ད་ཁ་ལོ་ད་དཀའ་ངལ་ཞིག་འཕྲད་པ་ན་དེ་རིགས་པ་ཉམས་མྱོང་མང་པོ་བསགས་བྱས་གང་ལྟར་ད་དེ་འགྱུར་བ་ལོགས་ཀ་ཞིག་སླེབས་རེད་བ། འོ་དེ་ནང་ད་100%གང་ལྟར་ར་ཤི་ཡའི་ངོས་ནས་ཅིག་གང་ལྟར་ཅིག་བྱས་ཤག་འོ་ད་འདི་ག་རེ་ཟེར། ད་འདི་ད་ལྟ་དང་པོ་དེ་ད་ན་ནིང་ད་ལྟ་2023དེར་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཟེར་གལ་ཅིག་ཐོབ་མ་སོང་། དོ་ཅང་ད་ཡུཀ་རེན་ཁོ་རང་གི་ད་ཕར་རྒོལ་ནང་ལ་ཡོད་རྒྱུ་གི་དམིགས་ཡུལ་དང་འཆར་གཞི་དེ་གལ་སྲིད་འགྲུབ་མ་ཐུབ་སོང་། འགྲུབ་ཐུབ་མ་སོང་བ། འོ་དེ་འགྲུབ་མ་ཐུབ་གང་ལྟར་དོ་ཅང་ན་ར་ཤི་ཡའི་ངོས་ནས་རྦད་དེ་ཞེ་པོ་ཞིག་གང་ལྟར་ཕར་ད་གྲ་སྒྲིག་དང་གང་ལྟར་ཕར་ཡར་རྒྱས་ཞེ་པོ་ཞིག་ད་ཅིག་བཏང་ཤག་རེད་བ། ད་འདི་གི་གྲ་སྒྲིག་དང་ད་ཡར་རྒྱས་ནང་ལ་དཔེར་ན་ད་ར་ཤི་ཡའི་ངོས་ནས་གལ་ཆེ་ཤོས་ག་རེ་བྱས་ཟེར་ད་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཚོན་ཆ་བཟོ་མཁན་བཟོ་གྲྭ་ཡི་གང་ལྟར་ད་ཟླ་བ་དོ་ལ་གང་ལྟར་ཕར་ད་མེ་མདའ་གི་བཟོ་གྲྭ་གང་ལྟར་མེ་མདའ་མདེའུ་དང་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནང་ཨེ་མུ་ནི་ཤན་ལབ་ཀྱི་འདུག་གང་ལྟར་ད་མེ་མདའ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་ཚང་མ་ལ་མདེའུ་མང་པོ་དགོས་རེད་བ། འོ་དེའི་མདེའུ་རུ་གང་ལྟར་ད་བཟོ་མཁན་རེད་བ། འོ་ད་དེའི་མདེའུ་དེ་ཧང་སང་མང་པོ་བཟོས་ཤག་ལོ། ཨ་ནི་ད་དེ་ཧང་མང་པོ་ཧང་སང་མང་པོ་བཟོས་དང་མ་བཟོས་ད་ད་མདང་དགོང་དུ་ང་ཚོ་ཁ་ཚ་དེ་ནེ་ཊོ་གི་དེ་རེད། ད་ང་ཚོ་སྙན་ཐོ་གལ་ཆེ་བོ་ཞིག་ག་རེ་བཏོན་ཟེར་ད་གང་ལྟར་དེ་ད་ཨ་རི་དང་ཡུ་རོབ་ཀྱི་ངོས་ནས་དེ་རེད། ད་ཡུཀ་རེན་གྱི་ཆེད་དུ་གང་ལྟར་ད་ཕར་ཁོ་ཚོ་གི་བཟོ་གྲྭ་ནང་ལ་མདེའུ་ཅིག་བཟོ་བས་བཟོ་གྲྭ་ནང་མདེའུ་ཅིག་ཐོན་སྐྱེད་ཅིག་གང་ལྟར་ཅིག་བྱེད་རེད་བ། འོ་དེ་གི་ཐོན་སྐྱེད་དེ་ལས་ར་ཤི་ཡའི་ངོས་ནས་ལྡབ་གསུམ་གྱི་མང་བ་བཏོན་ཤག་ལབ་རེད་བ། ད་ལྡབ་གསུམ་མང་ད་ཟླ་བ་གཅིག་ནང་ལ་རེད་བ། ད་དེ་དཔེར་ན་ད་མདང་དགོང་ད་ཚོ་ད་ནེ་ཊོ་གི་སྙན་ཐོ་དེ་ལ་ལྟ་ཡི་སྐབས་སུ་ར་ཤི་ཡའི་ངོས་ནས་ཟླ་བ་གཅིག་ནང་ལ་ད་ལྟ་ཕལ་ཆེར་མེ་མདའ་གི་མདེའུ་བཟོ་ར་མེ་ཤུགས་འཕུར་མདའ་གི་མདེའུ་བཟོ་ར་ད་ཅི་ད་གང་ལྟར་ད་མདེའུ་ཚང་མ་བསྡོམས་པའི་ཕལ་ཆེར་འདིར་བཞག་ཚོ་ས་ཡ་དེ་འདྲ་འདིར་བཞག་ཁ་ས་དེ། ཕལ་ཆེར་འདིར་བཞག་ཚོ་ཁ་ས་དེ། ས་ཡ་མར་ཁ་ས་250000བསྟན་གྱི་འདུག་ལོ། རེད་བ། ནི་250000དེ་གང་ལྟར་ད་ལོ་གཅིག་ནང་ཆ་བཞག་ན་ས་ཡ་གསུམ་ཙམ་བསྟན་གྱི་ཡོད་རེད་བ། ནི་ད་ལྟ་ང་ཚོ་ད་ཚུར་ནས་ཡུ་རོབ་དང་ཨ་རི་གཉིས་བསྡོམས་པ་ན་ལོ་གཅིག་ནང་ན་ས་ཡ་1.2ཙམ་མ་བསྟན་ཐུབ་ཀྱི་ཡོད་མ་རེད། ས་ཡ་1.2རེད་བ། ནི་འདི་ར་ཤི་ཡ་ས་ཡ་གསུམ་ནས་ཁོ་ཚོ་ད་ཐེངས་མ་གསུམ་ཙམ་གང་ལྟར་དེར་ཧེ་བག་ཤོར་བ། འོ་དེ་འདྲ་གང་ལྟར་ད་ཕར་གང་ལྟར་ད་དམག་གི་སྒང་ལ་གྲ་སྒྲིག་བྱེད་སྟངས། དམག་གི་སྒང་ལ་གང་ལྟར་ད་འཆར་གཞི་འདིང་སྟངས་དེ་འདྲ་གི་ཁྱད་པར་ཤོར་བ། འོ་དེ་ཁྱད་པར་དེ་ལ་གཞིགས་བྱས་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་མ་རེད། ཡུཀ་རེན་ལ་ཕམ་ཁ་རག་གི་ཡོད་རེད་བ། འོ་དེར་སོང་ད་གང་ལྟར་ཁ་སང་དུ་ཕམ་ཁ་རག་གི་ཡིན་ན་རེད། གང་ལྟར་ད་ན་ནིང་འདི་ད་2023གྱི་ཕར་རྒོལ་དེ་ལ་རྒྱལ་ཁ་ཐོབ་མེད་པའི་བཟོ་འདྲ། ཡང་མ་གང་ལྟར་ད་ད་ལྟའི་ཆར་དཀའ་ངལ་འཕྲད་རེད་བ། འོ་དེ་ཚོ་ཚང་མ་ཐུག་ས་གཙོ་བོ་གཅིག་ཕྱོགས་གཉིས་བར་གྱི་དམག་སྒང་ལ་ཐབས་ཇུས་འདིང་སྟངས། དམག་སྒང་ལ་གྲ་སྒྲིག་བྱེད་སྟངས། དམག་སྒང་ལ་འཆར་གཞི་འདིང་སྟངས་རེད་བ། འོ་དེའི་སྒང་ལ་ད་ཁྱད་པར་དེ་འདྲ་ཤོར་བའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ག་ད་ལྟའི་ཆར་ལ་དཀའ་ངལ་དེ་འཕྲད་པ་རེད་མདོག་མདོག་དེ་འདྲས་ཀྱི་ད་ལྟ་ཕར་རྣམ་འགྱུར་དེ་ཉིད་ད་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་རྣམ་འགྱུར་ཙམ་མ་ཡིན་པ་ད་ང་རང་གི་ལྟ་ན་གང་ལྟར་ཕལ་ཆེར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་དེ་འདྲ་འདྲ་བོ་ཞིག་རེད་ཤག་ཨོ། ད་དེ་ག་རེ་ཟེར་ན་དེ་ད་ལྟ་དེ་ར་ཤི་ཡའི་གཞུང་ཡིན་ནམ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དང་པོ་ཚུར་ཡུཀ་རེན་ལ་དམག་དེ་རྒྱག་ཡའི་སྐབས་སུ་དེའི་སྐབས་སུ་ད་རྦད་དེ་པུ་ཏིན་ནས་དེ་རེད། ད་ར་ཤི་ཡའི་དམག་མི་ལ་ཡིད་ཆེས་ཞེ་པོ་ཡོད་བ། ར་ཤི་ཡའི་མཚོན་ཆ་ལ་ཞེ་པོ་ཡིད་ཆེས་ཡོད་རེད་བ། ད་རྦད་དེ་ཡུཀ་རེན་འདྲ་བོ་ད་རྦད་དེ་ཉི་མ་ཁ་ཤས་ཡང་མ་བདུན་ཕྲག་གཅིག་ནས་གང་ལྟར་ཟ་ཡ་ཡིན་པ་དེ་ཁོ་གཏན་འཁེལ་རྒྱུ་རེད་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་པུ་ཏིན་གྱིས་ན་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ལ་མཐོང་ཆུང་ཞེ་པོ་བྱས་ཡོད་རེད། ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ད་ཁོ་ཚོ་གལ་ཆེ་ཐུབ་མ་རེད། ཁོ་ཚོ་རྦད་དེ་ཧ་ལས་ན་དཔལ་འབྱོར་གྱི་ཉེས་པ་ཞིག་མ་གཏོགས་གཞན་མ་གལ་ཆེ་ཐུབ་ཀྱི་མ་རེད་དེ་རིགས་ཀྱི་ཚོད་དཔག་བྱས་ནས་དེ་རེད་བ། ད་ཡིན་ན་མཐའ་མ་ད་དེ་ཚོད་དཔག་ཚང་མ་རྦད་ལོགས་ཀ་ཆགས་རེད་བ། ད་དང་པོ་དེ་ལ་ཡུཀ་རེན་དེ་འདྲ་རྦད་དེ་ཟ་ཆོག་ཆོག་དེ་གལ་མེད་པ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས་དང་ར་ཤི་ཡ་ལ་ཕར་ངོ་རྒོལ་བྱེད་སྟངས་དེ་རྦད་དེ་ཚད་ལས་བརྒལ་བ་བྱས་རེད་བ། ད་དཔེར་ན་དེའི་སྐབས་སུ་ད་ལྟ་པུ་ཏིན་གྱི་བསམ་ཚུལ་དེ་ག་རེ་ཟེར་ན་ནེ་ཊོ་ལབ་མཁན་དེ་རྦད་དེ་ཞེ་པོ་ཁ་པར་ཐེབས་རྒྱུ། ནེ་ཊོ་ལབ་མཁན་དེ་རྩ་བ་ཉིད་ནས་ག་ད་ད་དཔུང་ཞིག་གང་སྒྲིག་ཐུབ་ཀྱི་མ་རེད་ཟེར་དེ་འདྲ་གི་ད་བསམ་ཚུལ་ཞིག་ཁྱེར་ནས་རེད་བ། འོ་དེ་འདྲ་སོང་ད་མཐའ་མ་ད་དེ་རྦད་དེ་ལོགས་ཀ་རེད་འདུག་བ། ནེ་ཊོ་དེ་ཞེ་པོ་དཔུང་སྒྲིག་སོང་རྦད་དེ་ལོ་རྒྱུས་ནང་ལ་དཔུང་སྒྲིག་མྱོང་མ་བྱུང་། ད་ད་ལོ་སྒྲིག་རེད་ག་ད་ད་ལས་ཀྱི་རྙོག་དྲ་ནང་ལ་ནེ་ཊོ་གི་དཔུང་སྒྲིག་རེད་བ། འོ་དེ་ཚོ་ཚང་མ་ག་ད་ལོགས་ཀ་སླེབས་ག་ད་དེ་ལ་གཞིགས་བྱས་ད་ར་ཤི་ཡའི་གཞུང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཐབས་ཇུས་བཏང་། ཐབས་ཇུས་ག་རེ་བཏང་ད་གང་ད། དམག་དེ་ཡུཀ་རེན་ཙམ་མ་ཡིན་པ་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕྱོགས་གཞན་མ་གང་ནུབ་ཕྱོགས་རྒྱལ་ཁབ་རྒྱག་དགོས་རེད་བ། འོ་དེ་འདྲ་སོང་ཙང་དམག་ཆེ་ཆུང་གང་ནས་ཁོ་ད་འཆར་གཞི་དང་གང་ལྟར་ཆེ་ཆུང་ལོགས་ཀ་ཞིག་དགོས་རེད་བ། འོ་དེ་འདྲ་ནས་ག་ཞིག་བྱས་ཨ་ནི་པུ་ཏིན་ངོས་ནས་ད་གང་ལྟར་མཚོན་ཆ་མང་རུ་བཏང་སོང་ར། མཚོན་ཆ་མང་རུ་ཙམ་མ་ཡིན་པ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚད་ལས་བརྒལ་བ་ཞིག་ག་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཁོང་ཚོ་གི་བསམ་པ་ནང་ད་ཁོང་ཚོ་གི་རེ་བ་བཏིང་ནང་ད་ད་ལྟ་བར་དུ་རྒྱལ་ཁ་ཟེར་མཁན་ཅིག་ཐེབས་ཡོད་མ་རེད་བ། ཨ་ནི་རྒྱལ་ཁ་ཐེབས་པའི་ཚ་ག་ད་ལྟའི་ཆ་ལ་མགོ་ནས་ཕར་ས་ཆ་ཤོར་འགྲོ་ཡོད་ད་ར་ཤི་ཡ་ལ་བར་བ། འོ་དེ་རེད་གནད་འགག་ཆ་ཞིག་བྱས་ད་གང་ལྟར་ད་ལྟའི་ཆ་ལ་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ད་གང་ལྟར་ཡུ་རོབ་ངོས་ནས་མགོ་ནས་བསམ་བློ་གསར་བ་དང་མགོ་ནས་དེ་རེད་དམག་སྤྱི་གསར་བ་ཞིག་བཏིང་གི་དེ་རེད་དེ་ཚོ་ཞིག་ སླེབས་ཡ་རེད་བ། ད་ཡིན་ན་ཁོ་ཚོ་བསྟུན་གྱི་ཡིན་མིན་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་ཉིན་དེ་ང་ཚོ་ཁ་ས་དེ་ད་ལྟ་མཚོན་ཆ་མང་ཉུང་གི་ད་དེ་རིང་གནས་ཚུལ་དང་འབྲེལ་ཡོད་དོན་ད་ལྟ་ང་ཚོ་ཡང་མཐའ་མ་དེ་ངས་ཐུང་ཐུང་ཤོད། ད་དེ་ང་ཚོ་ཁ་ས་དེ་ད་ལྟ་ཨ་རི་གི་ནས་ད་ཕལ་ཆེར་ད་2025་གི་ལོ་དེ་ལ་ཕལ་ཆེར་ད་ད་ལྟ་མེ་མདའ་དེའུ་ད་དེའུ་ཁ་ད་བསྡོམས་ཕལ་ཆེར་200,000་དང་ད་ཁྲི་ལྔ་དེ་ལ་བརྟེན་དེ་ག་ད་འཆར་གཞི་འདྲ་བོ་ཞིག་ག་ད་ཨ་རི་ཅིག་བཏིང་གི་ཟེར་བ། ད་ཡིན་ན་དེ་བཏིང་ག་ནང་ད་གི་དེ་འདྲ་བོ་བརྟེན་ཐུབ་བཏིང་ད་དེ་འདྲ་བོ་བཟོ་ཐུབ་མིན་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་མ་གང་ལྟར་ང་ཚོ་ཁ་ས་དེ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ད་གང་ལྟར་འཐབ་ཇུས་སྒང་ནས་དམག་ཇུས་སྒང་ནས་ཨ་ནི་འཆར་གཞི་སྒང་ནས་གང་ལྟར་ད་འགྱུར་བ་མང་པོ་ཞེ་པོ་ད་སླེབས། ད་ཇི་ལྟར་འདི་འགྱུར་བ་སྒང་གི་ཟླ་ངོ་དང་བརྙན་ཐུང་ཅིག་ད་ལོགས་སུ་ད་ཟེར་ཟེར་ཡིན་པ། འོ་དེ་ཟེར་བ་ན་ད་གང་ལྟར་ད་གང་ལྟར་ད་བས་ཕྱོགས་གཉིས་ཀྱི་གང་ལྟར་ད་དམག་རྒྱག་སྟངས་ཕྱོགས་གཉིས་ཀྱི་གང་ལྟར་བས་གནས་སྟངས་མང་པོ་ལ་གཞི་བཞག་ན་འགྱུར་བ་དང་གང་ལྟར་ཐབས་ཇུས་མང་པོ་ཞེ་པོ་ཞིག་སླེབས་རེད་བ། འོ་ད་དེ་གང་ལྟར་མང་པོ་དེ་བ་ལ་གཞིག་བྱས་སུ་གིས་ད་ཐབས་ཇུས་ངན་པ་བཏིང་གི་འདུག་སུ་གིས་ཞེད་སྣང་ཚ་བཏིང་གི་འདུག་ལ་གཞིག་བྱས་ནས་རྒྱ་གར་ཡང་དེ་གང་ལྟར་དེ་འདྲ་བོ་ཆགས་ད་འགྲོ་ཡ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ང་ཚོ་ཧ་གོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡང་ནི་ཡང་ང་ཚོ་ཏིག་ཙི་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་ཐོ་བ་ཚོ་ད་ག་ས་དེ་ད་ཁྲི་ཤན་གི་དེ་རེད། ད་ང་ཚོ་བླ་མ་འདྲ་བོ་ཞིག་གང་ལྟར་ད་མཐོ་ཤོས་ཅིག་ཡོད། ང་ཚོ་པོབ་ག་ལ་པོབ་ཧྥ་རན་སི་ལབ་མཁན་དེ་ཅིག་རེད་བ། འོ་ཁོ་གི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གི་དམག་དང་འབྲེལ་ཡོད་དོན་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་ངོས་ནས་དེ་རེད། ད་ད་ཆ་དཀའ་བོ་ཟིན་རྗེས་ར་ཤི་ཡ་མཉམ་དུ་ད་གྲོས་བསྡུར་བྱེད་འོ་ལབ་རེད། ད་ཞི་བའི་གི་གྲོས་བསྡུར་བྱས་ཡང་མ་ཞི་བའི་གི་སྐད་ཆ་བཤད་རྗེས་གང་ལྟར་ད་དཀའ་ངལ་དེ་སེལ་དགོས་རེད་ལབ་ནས་དེ་རེད། གང་ལྟར་ཁོ་རང་གི་ད་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་རེད་བ། ནི་ད་དེ་གི་བསམ་ཚུལ་བཤད་སྟངས་དེ་གང་ལྟར་ད་ད་ལྟ་ཟེར་ལ་ཡུཀ་རེན་གྱི་ནས་ད་ད་ཆ་དཀའ་བོ་ཡུཀ་རེན་ལ་གང་ལྟར་ད་ཆ་དཀའ་བོ་དེ་ཟིན་ཐུབ་པའི་ད་ནུས་པ་དང་གང་ལྟར་སྤོབས་པ་དེ་དགོས་རེད་ཟེར་བ། ནི་དེ་ནུས་པ་དང་སྤོབས་པ་དེ་ཁྲིད་ནས་གང་ལྟར་ད་ར་ཤི་ཡ་མཉམ་དུ་གང་ལྟར་ད་ཞི་བའི་གྲོས་མོལ་བྱེད་དགོས་རེད་ལབ་ནས་དེ་གང་ལྟར་ཁོ་རང་གི་ད་ཕའི་བསམ་ཚུལ་ཅིག་གང་ལྟར་བཤད་ཟེར་བ། ད་ཡིན་ན་དེ་གི་བསམ་ཚུལ་དེ་གང་ལྟར་ཡུཀ་རེན་གྱི་ནས་ཡང་ངོ་རྒོལ་གྱི་བཟོ་འདྲ་ཡང་མ་དེ་ག་ལ་གང་ལྟར་ད་ཕའི་དེ་ག་ལ་ད་ཡ་ལན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་འོ། འདི་ཡ་ལན་སྤྲད་ལན་དང་སྤྲད་མཁན་དེ་ལ་ང་ཚོ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་དེ་ད་ཌི་མི་ཊི་རི་ཀུ་ལི་པ་ཡོད་བ། དེ་ཌི་མི་ཊི་རི་ཀུ་ལི་པ་ངོས་ནས་སྐད་ཆ་ག་རེ་བཤད་ས་གང་ཚོ་ད་ད་བས་དང་པོ་གང་འདི་ས་ཁོ་རང་སྐད་ཆ་དེ་ཉར་ད་ཀྱག་ཀྱག་རོ་རོ་བཤད་རོ། སྐད་ཆ་ཀྱག་ཀྱག་རོ་ག་རེ་བཤད་ས་ང་ཚོ་ཡུཀ་རེན་གྱི་དར་ཆ་དེ་དཀར་པོ་དེ་འདྲ་གང་ཡང་མེད་ད། ང་ཚོ་ཡུཀ་རེན་གྱི་དར་ཆ་དེ་སྔོན་པོ་དང་སེར་པོ་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ང་ཚོ་ཡུཀ་རེན་འདྲ་བོ་བཤད་ན་ག་དུས་ཡིན་ན་དར་ཆ་དཀར་པོ་དེ་འདྲ་གང་ཡང་ཟིན་གྱི་མ་རེད། ང་ཚོ་ག་དུས་ཡིན་ན་དར་ཆ་སེར་པོ་དང་སྔོན་པོ་དེ་ཟིན་གྱི་ཡོད་ཟེར། ཨ་ནི་ང་ཚོ་ཡུཀ་རེན་གྱི་མི་རིགས་དེ་འདྲ་བོ་བཤད་ན་རྦད་དེ་དར་ཆ་སྔོན་པོ་དང་སེར་པོ་འོག་ལ་ཤི་འགྲོ་གི་ཡིན་ན་རེད། བསད་འགྲོ་ནས་ཚང་མ་དེ་ད་དར་ཆ་ད་ག་རང་འོག་ལ་ཅིག་གང་ལྟར་ཡོང་ཟེར་བ། འོ་དེ་ན་ད་ལྟ་དེ་ལ་དར་ཆ་དེ་མ་གཏོགས་གཞན་མ་གང་ཡང་ཅིག་ཟིན་གྱི་མ་རེད་ཟེར་བ། ནི་དེ་ཙམ་མ་ཡིན་པ་ད་ལྟ་པོབ་ཧྥ་རན་སི་གིས་གསལ་བ་ནང་ལྟར་གྱི་དར་ཆ་དཀར་པོ་ཟིན་པ་ན་ནི་དེ་གི་ཤུལ་ལ་ང་ཚོ་ཡུཀ་རེན་དེ་ཕར་ར་ཤི་ཡ་དང་ད་ལྟ་མགོ་བཏགས་ཞུ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཟེར་བ། འོ་དེ་རིགས་ཀྱི་གནད་འགག་སྟེང་དེ་འདྲ་བོ་གང་ལྟར་ད་ད་ལྟ་དེ་ལ་རྩ་བ་ནས་བྱེད་ཀྱི་མ་རེད། དེ་རིགས་གང་ལྟར་ད་གང་ལྟར་ཡ་ལན་དང་ལན་ཤུགས་ཆེ་བོ་ཞིག་གང་ལྟར་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་ཕྱི་ད་དེ་ཡིན་ན་ང་ཚོ་ཏིག་ཙི་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ཡིན་ན་ང་ཚོ་ཁ་ས་ད་ན་ནིང་ཐོག་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་དེ་གི་དམག་དེ་ནང་ཏིག་ཙི་ང་ཚོ་གནས་ཚུལ་ཞེད་སྣང་ཚ་བོ་ཡིན། ཏིག་ཙི་ང་ཚོ་ད་འགྱུར་བ་ཏིག་ཙི་ད་ཁ་ལོ་ད་ཏིག་ཙི་ཛ་དྲག་པོ་ཅིག་ག་རེ་ཡོང་བའི་ཉེན་ཁ་རེད་ཟེར། ད་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་རེད་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ད་ཉེན་ཁ་དེ་ཞེ་པོ་སླེབས་རེད་བ། ཨ་ནི་དེ་ཡང་རྡུལ་ཕྲན་མཚོན་ཆ་དེ་ཡང་ད་ང་ཚོ་ད་རྡུལ་ཕྲན་མཚོན་ཆ་ཁོ་རང་ནང་ལ་དབྱེ་བ་གཉིས་ཡོད་རྒྱུ་ནང་ནས་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བ་དེ་མ་ཡིན་པ། ཨ་ནི་དམག་ས་ལ་དམིགས་བྱས་དེ་རེད་བེད་སྤྱོད་བྱས་དེ་རེད་ད་རྡུལ་ཕྲན་མཚོན་ཆ་ཁ་ཤས་རེད་བ། འོ་ད་དེ་གི་རིགས་དེ་ག་ད་བེད་སྤྱོད་བྱས་ག་ད་ཉེན་ཁ་ཞིག་ག་ད་ན་ནིང་དུ་ཞེ་པོ་ཞིག་ད་ཅིག་སླེབས་རེད་བ། འོ་དེ་ཉེན་ཁ་སླེབས་པ་ལ་བརྟེན་ག་ད་དེ་གི་ཉེན་ཁ་དེ་བཀག་ཡ་ད་ཨ་རི་དང་ཡུ་རོབ་གཅིག་པུས་གས་ད་བཀག་ཐུབ་པའི་ག་ད་ཁག་པོ་ཆགས་འདུག་བ། འོ་དེ་འདྲ་གི་དུས་ཚོད་སྐབས་སུ་ད་ཨ་རི་ངོས་ནས་དེ་རེད་ད་རྒྱ་མི་དང་རྒྱ་གར་ཚོ་ལ་གང་ལྟར་ད་ཕར་རེ་བ་རུ་གཞི་བཞག་ནས་ཁོང་ཚོ་ངོས་ནས་ཕར་ད་ར་ཤི་ཡ་ལ་གང་ལྟར་ད་གནོན་ཤུགས་བཟོ་ར་སྤྲད། ཡང་མ་ར་ཤི་ཡ་བཀག་ཡོད་དེ་གང་ལྟར་ཕར་གནས་ཚུལ་དེ་གང་ལྟར་ཅིག་འཐེན་ཤར་བ། འོ་དེ་འཐེན་པ་ནང་ད་ག་ད་དེའི་སྐབས་སུ་ད་རྒྱ་གར་གྱི་སྲིད་བློན་དེ་ད་མོ་དི་གི་ནས་ད་གང་ལྟར་ཕར་པུ་ཏིན་ལ་སྐད་ཆ་བཤད་ཅིག་གང་ལྟར་ད་དེ་ག་ལ་གང་འཚམ་ཕར་དེ་བཀག་ཐུབ་ཡོད་དེ་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་འཐེན་འདུག་རྡོག་རྡོག་ཅིག་ན་གང་ལྟར་ད་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ད་དེའི་སྐབས་སུ་ག་ལ་གང་འཚམ་ད་གང་ལྟར་ཕར་བར་འདུམ་རྒྱབ་ཐུབ་ཡོད་ཟེར་བ། ཡང་མ་དེ་ག་ལ་གང་འཚམ་ཅིག་ག་ལ་གང་འཚམ་ཅིག་གང་ལྟར་ད་བྱས་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་འཐེན་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་རྒྱ་གར་གྱི་ལངས་ཕྱོགས་འདྲ་བོ་དེ་ད་ཕྱོགས་གཅིག་སྒང་ལ་ད་གས་འགྲོ་གི་ཡོད་མ་རེད། དེ་ན་ཁ་སང་ཚོ་དེ་མི་མང་དཀྱུས་མ་ལ་དཀའ་ངལ་སྤྲད་སོང་ར། ད་ཨ་ནི་ད་ལྟ་ཁ་སང་ད་སྤྱིར་བཏང་གི་དེ་རེད་ད་རྒྱལ་ཁབ་གཅིག་གཅིག་རྒྱལ་ཁབ་གཅིག་ཟ་ཡ་དེ་སྒང་ལ་ཞེ་དྲག་ཁ་སང་ད་དད་པ་མེད་དེ་ནམ་རྒྱུན་ཁ་སང་ད་རྒྱ་གར་ཞིག་བསྟན་རེད་བ། ད་ཁ་སང་དེ་བསྟན་ཙམ་མ་ཡིན་པ་ད་མོ་དི་གི་ནི་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་ཁ་སང་ད་དེ་སྐད་ཆ་དང་ཐད་ཀར་ད་པུ་ཏིན་ལ་ལབ་དེ་ག་རེ་ལབ་ས་ཁ་སང་ད་ད་ལྟ་གི་དུས་ཚོད་དེ་ཨ་ནི་དམག་གི་དེ་རེད་དུས་ཚོད་འདྲ་བོ་ཞིག་གལ་མ་རེད་ཟེར་གང་ལྟར་ཅིག་ལབ་རེད་བ། འོ་དེ་ད་སྐད་ཆ་དེ་ལབ་པ་ཙམ་མ་ཡིན་པ་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་རྒྱ་གར་གཞུང་ཡང་རྒྱ་གར་གྱི་སྲིད་བློན་ད་མོ་དི་གི་ནས་ག་ལ་གང་ལྟར་ཅིག་བྱས་ཡོད་དེ་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་འཐེན་འདུག་ཨོ། ཨ་ནི་དེ་ཡིན་སྤྱིར་བཏང་ད་ང་ཚོ་ག་ས་དེ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་གང་ལྟར་ད་རྒྱ་གར་གཞུང་དང་རྒྱ་གར་སྲིད་བློན་མོ་དི་གི་ངོ་རྒོལ་ཡོད་པ་ཙམ་མ་ཡིན་པ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་དེ་ག་ལ་ངོ་རྒོལ་ཤུགས་ ཁ་ལག་གང་འཚམ་ཤུགས་ཆེ་རེད། ད་སྤྱིར་བཏང་ད་རྒྱ་ནག་འདྲ་བོ་བཤད་ན་རྦད་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ཤོར་ནས་ག་དུས་ཡིན་ན་ར་ཤི་ཡ་མཉམ་དུ་ཡོད་རྒྱུ་འདྲ་བོ་ཅིག་ཡང་མིན་ན་ག་དུས་ཡིན་ན་གང་ལྟར་ད་ནེ་ཊོ་དང་ཡུ་རོབ་ལ་ཕར་ད་ཨ་རི་ཚོ་གང་ལྟར་ད་ངོ་རྒོལ་བྱེད་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ན་ད་གང་ལྟར་རྡུལ་ཕྲན་མཚོན་ཆ་དེ་སྒང་ལ་རྦད་དེ་རྒྱ་ནག་གིས་ནས་གང་ལྟར་ད་ངོ་རྒོལ་ཤུགས་ཆེ་བོ་ཡོད། དེར་གང་ལྟར་ནམ་རྒྱུན་ཁ་ལག་གང་འཚམ་ད་སྔོན་མ་གང་ལྟར་ཅིག་བསྟན་རེད་བ། འོ་དེ་རིང་གང་ལྟར་ད་གནད་འགག་མང་པོ་ཞེ་བོ་ཞིག་འཕྲད་ནས་གང་ལྟར་ད་ཨེ་ཤི་ཡའི་ངོས་ནས་ད་དེའི་གང་ལྟར་ད་རྙོག་དྲ་དེ་སྒང་ལ་ཁ་ལག་གང་འཚམ་ཕར་འགན་ཞིག་འཁུར་བའི་ཚོར་བ་དེ་རིང་གང་ལྟར་ད་གནས་ཚུལ་ཅིག་ཐོན་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་མིན་ཡང་ད་ལྟ་ང་ཚོ་ཏིས་ད་གནས་ཚུལ་ཅིག་ང་ཚོ་ག་རེ་གོ་འདུག་ད་དེ་ང་ཚོ་ག་ས་དེ་ད་ལྟ་ཁ་སང་ཐོག་ད་ལྟ་ཧྥ་རན་སི་ད་ལྟ་མེག་རོན་གྱིས་ནས་ཏིས་ད་སྐད་ཆ་རྙོག་དྲ་ཚ་བོ་ཡང་ཏིས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་གང་ལྟར་ད་མཐའ་མ་དེ་ལ་འུ་ཐུག་ཡ་ན་ནེ་ཊོ་དང་ཨ་ནི་ཡུ་རོབ་ཀྱི་དམག་མི་ཡིན་ན་ཕར་ཡུཀ་རེན་ལ་བཏང་སྲིད་ཀྱི་རེད་ལབ་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་ལབ་རེད་བ། འོ་དེ་སྐད་ཆ་དེ་གང་ལྟར་ད་སྐད་ཆ་དེ་སྒང་ལ་ད་ལྟ་ར་ཤི་ཡ་དང་ཡུ་རོབ་ཨ་རི་ད་གང་ལྟར་མང་པོ་ཡིས་ཏིས་གང་ལྟར་སྐྱོན་བརྗོད་དགོས་ཟེར་ཡང་འདི་སྒང་ལ་ད་མ་བདེ་བའི་རྣམ་འགྱུར་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཡོད་རེད། ཨོ། ད་ཁོང་ཚོ་གིས་དེ་འདྲ་བསྟན་གྱི་ཡོད་ན་ད་ང་ཚོ་མདང་དགོང་དུ་ཕལ་ཆེར་ད་སྤྱི་ཟླ་3་པའི་ད་ཚེས་10་དེ་ཚོ་ལ་ཡང་ད་པོ་ལན་གྱི་དེ་རིང་ཕྱི་སྲིད་བློན་ཆེན་གྱི་ངོས་ནས་ཡང་ད་མེག་རོན་སྐད་ཆ་བཤད་དེ་ག་ད་མ་འགྲིག་པ་ཞིག་གང་ཡང་མ་རེད་རོ། ད་དུང་ཤ་ག་ད་མེག་རོན་གྱིས་བཤད་པ་ནང་ལྟར་གྱི་ད་རྗེས་ལ་དེ་འདྲ་བོ་དེ་ག་ད་བྱུང་སྲིད་ཀྱི་རེད་ད་ལབ་ནས་དེ་ག་ད་བས་སྐད་ཆ་ཅིག་པོ་ལན་གྱི་ཕྱི་སྲིད་བློན་ཆེན་དེ་ག་ད་ཅིག་བཤད་བཞག་རེད་བ། ཨ་ནི་དེ་བཤད་པ་ཙམ་མ་ག་ད་ཁ་སང་དུ་ག་ད་མེག་རོན་གྱིས་བཤད་རྒྱུ་སྐད་ཆ་དེ་ལ་ཁོ་རང་གིས་བལྟས་ར་བཟོ་བཏང་ཨ་ནི་དེ་འགྲིག་པའི་བཟོ་དེ་ག་ད་བས་ཡང་ཁོ་ཚོས་སྐད་ཆ་ཅིག་ག་ད་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ང་ཚོ་གལ་ཆེ་དེ་ག་རེ་གོ་སོང་ཟེར་ག་ད། ད་ལྟའི་ཆར་ཕར་ནུབ་ཕྱོགས་རྒྱལ་ཁབ་ནང་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ལྟ་སྟངས་ཏིས་གང་ལྟར་ད་ལོགས་ཀ་ལོགས་ཀ་ག་ལ་གང་འཚམ་མང་པོ་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཡོད། ད་དེ་དཔེར་ན་ཁ་ཤས་ངོས་ནས་ད་མཚོན་ཆ་བཏང་མ་གཏོགས་རྦད་དེ་དམག་མི་བཏང་ན་འགྲིག་གི་མ་རེད་ལབ་ཡོད། ཡང་ཁ་ཤས་ངོས་ནས་ད་དམག་མི་ཡང་བཏང་དགོས་རེད་ལབ་དེ་རིགས་གང་ལྟར་ཕར་བསམ་ཚུལ་མང་པོ་ཞིག་གང་ལྟར་ཅིག་སླེབས་རེད་བ། ད་དེ་གི་བསམ་ཚུལ་ཡོང་བ་དང་དུ་ཆ་ན་ད་ཡུ་རོབ་ཁོ་རང་ནང་ལ་ཡང་དེ་རྒྱལ་ཁབ་མང་པོ་ཡོད། ཨ་ནི་རྒྱལ་ཁབ་མང་པོ་ཡོད་ཙམ་མ་ཟད་རྒྱལ་ཁབ་ཚང་མ་ལ་དེ་ལོ་རྒྱུས་ཀྱི་ད་གནས་བབ་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ང་ཚོ་ནུབ་ཡུ་རོབ་ཅིག་རེད། ཤར་ཡུ་རོབ་དང་ཚོ་གནས་བབ་རྦད་ལོགས་ཀ་རེད་བ། དཔེར་ན་ཤར་ཡུ་རོབ་འདྲ་བོ་ཆ་བཞག་ན་ར་ཤི་ཡ་ལབ་མཁན་དང་ཨུ་རུ་སུ་ལབ་མཁན་དེ་གང་འདྲ་ཅིག་མ་ཁོང་ཚོ་དཔེ་ཡག་པོ་གོ་སྲིད་ཡོད་ར། ཁོང་ཚོ་རྦད་དེ་ད་ལོ་རབས་མང་པོ་ཨུ་རུ་སུ་དང་ར་ཤི་ཡའི་འོག་ལ་བསྡད་རེད་བ། དེ་འདྲ་སོང་ཙང་ར་ཤི་ཡའི་འགོ་ཁྲིད་དང་ར་ཤི་ཡའི་རྒྱལ་པོ་དེ་ཚོ་ངོས་ནས་བསམ་བློ་ག་རེ་བཏང་ཡ་ར། ཨ་ནི་ཁོང་ཚོ་ཕར་ད་ཁ་ལོ་ད་འཆར་གཞི་ག་རེ་ག་རེ་བཏིང་མིན་ཁོ་གསལ་བོ་གསལ་རྐྱང་གོ་སྲིད་རེད་བ། འོ་དེ་རིང་གནད་འགག་ཅིག་བྱས་གང་ལྟར་ད་ལྟའི་ཆར་ཡུ་རོབ་ཀྱི་ནང་ལ་དེ་རིང་ད་བསམ་ཚུལ་ཅིག་ཡོང་བསྡད་རེད་བ། ཨ་ནི་ཡུ་རོབ་ཙམ་མ་ཡིན་པ་གང་ལྟར་ད་ཨ་རི་གི་ནང་ལ་དེ་འདྲ་བོ་ཅིག་གང་ལྟར་ད་ལྟའི་ཆར་ཡོང་བ་འདྲ་བོ་ཅིག་ཆགས་བསྡད་རེད་བ། ད་དེ་ག་རེ་ཟེར་ན་ཨ་རི་ནང་ལ་ད་ཡང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཡང་ད་ནང་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་རིང་གི་གནད་འགག་ཅིག་ལ་གཞི་བཞག་ནས་ད་ད་ལྟའི་ཆར་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་གང་ལྟར་ད་བསམ་ཚུལ་ལོགས་ཀ་མང་པོ་ཞེ་པོ་ཅིག་སླེབས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་ཡིན་དེ་ད་ང་ཚོ་བརྙན་ཐུང་གི་ལྟེ་གནས་དེ་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་ད་དེ། ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་ཕྱི་ད་ད་ལྟའི་ཆར་ཕར་ད་ང་ཚོ་ད་ས་ཁུལ་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ད་ད་གཏོར་སྐྱོན་བཏང་ཡོད་ཟེར། ཡང་མ་ག་ད་ཕར་ན་ད་བཙན་འཛུལ་འདྲ་བོ་ཞིག་ག་ད་ཅིག་བྱས་རེད་བ། འོ་ད་དེ་ག་ད་ད་རུང་ཡིན་ན་ག་ད་ད་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་རེད་བ། ད་དེ་མུ་མཐུད་ཡིན་པ་དེ་ག་ད་ཕར་མུ་མཐུད་ཡིན་པ་དེ་ག་ད་ཕར་ད་ང་ཚོ་གྷ་ཟ་གི་གནས་སྟངས་གྷ་ཟ་ག་ད་ཕར་ཅིག་ད་འགྱུར་བ་ཞིག་རེད་བ། འོ་དེ་ཡང་ད་ག་ད་ཁ་སང་སྔོན་མ་འདྲ་བོ་ཞིག་མ་གཏོགས་དེ་ནི་ཞེ་དྲག་ཟེར་བ་དེ་ད་ཡག་རུ་འགྲོ་ཟེར་ཡག་རུ་འགྲོ་ཡོད་ཟེར་བ། ཨ་ནི་དེ་ནི་དམིགས་བསལ་དེ་ག་ད་ཕར་ཁ་ལོ་ད་དེ་འགྱུར་བ་ཡག་པོ་དེ་ག་སླེབས་ཡོད་ཟེར་བ་ག་ད་དེ་ཅིག་མཐོང་བ་མེད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་ང་ཚོ་མདང་དགོང་དུ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ཕྱི་ཟླ་3་པའི་ཚེས་10་ཡིན། ད་ལྟ་མདང་དགོང་དུ་ང་ཚོ་གཟའ་ཉི་མ་དེར་འགོ་བཙུགས་བྱས་ད་ལྟ་ཁ་ཤས་ཀྱི་དེ་རིང་ད་ང་ཚོ་ཕར་དུས་ཆེན་ཞིག་འདུག་ར་མ་དཱན་ར་མ་ག་ནས་རེད་བ། འོ་དེ་ཕལ་ཆེར་ད་འགོ་བཙུགས་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་རེད་ཤག་ཨ་ནི་ད་དེ་གི་དུས་ཆེན་དང་འབྲེལ་དུ་ང་ཚོ་ད་གལ་ཆེ་བོ་དེ་ག་རེ་འགོ་ཚུགས་ད་དེ་ད་དུང་ཁ་སང་དུ་ང་ཚོ་ཨ་རིའི་གཞུང་དང་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་མང་པོ་ཞིག་ཡང་ད་བར་འདུམ་ཚོ་ལ་རྒྱབ་བཞག་ད་ད་དེ་གི་དུས་ཆེན་དེ་མ་སླེབས་སྔོན་ལ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གང་ལྟར་བར་འདུམ་ཞིག་རྒྱག་ཐུབ་ཡོད་ཟེར་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་ཕར་ད་གང་ལྟར་དམག་མཚམས་བཞག་ཡོད་མེད་དེ་གང་ལྟར་རེ་བ་ཞེ་པོ་ཡོད་དེ་གང་ལྟར་གནས་ཚུལ་ཁ་སང་དུ་བ་ཞིག་ཞེ་པོ་ཞིག་ཐོན་རོགས། ད་དཔེར་ན་ང་ཚོ་ཁ་ས་དེ་ཨ་རི་གི་སྲིད་འཛིན་བྷའི་ཌེན་ཁོ་རང་གི་ངོས་ནས་བྱས་ཏེ་ད་དེ་གི་དུས་ཆེན་དེ་མ་སླེབས་སྔོན་ལ་100%་གང་ལྟར་ད་དམག་མཚམས་བཞག་དེར་གང་ལྟར་ད་ཕར་རེ་བ་ཞིག་ཡོད་ཟེར་གང་ལྟར་ཕར་ད་ནས་པའི་སྐད་ཆ་ནན་པོ་ཞེ་པོ་ཞིག་གང་ལྟར་ཐོག་ཅིག་ལ་རེད། དེ་དེ་ལབ་པ་ནང་ལྟར་གི་ད་དེ་གི་ད་གྲོས་བསྡུར་དེ་གལ་དགོས་བྱུང་མི་འདུག་ད་དོ་ཅི་ན་གང་ལྟར་ད་དེ་གི་ཞི་བའི་གི་བར་འདུམ་དང་ཞི་བའི་གྲོས་མོལ་རེད་བ། འོ་དེ་ལེགས་གྲུབ་ཅིག་གལ་དགོས་ཅིག་བྱུང་མི་འདུག་ཨོ། ཨ་ནི་ལེགས་གྲུབ་མ་བྱུང་བ་ཙམ་མ་ཟད་ད་དེ་ལེགས་གྲུབ་མ་བྱུང་བ་དེ་གང་ལྟར་ད་ཨི་ཟི་རལ་གྱི་གཞུང་གི་འགན་མ་དགོས་ཟེར་བ། ཨ་ནི་ཨི་ཟི་རལ་གྱི་གཞུང་གི་ནོར་ར་རེད་ལབ་ནས་དེ་གང་ལྟར་ཕར་སྐད་ཆ་ཅིག་དེ་ད་ཧ་མ་སི་ནས་གང་ལྟར་ད་བྱས་ར་འོ་ཅིག་ཆགས་བསྡད་ཤག་ཨོ། འོ་དེར་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ཕར་ང་ཚོ་གྷ་ཟ་གི་གནས་སྟངས་ཉི་མ་ཉི་མ་ལ་ཛ་དྲག་རུ་འགྲོ་ཡོད་ཟེར་བ། ཨ་ནི་གྷ་ཟ་གི་གནས་སྟངས་དེ་ག་ཚོད་ཞེད་སྣང་ཚ་བོ་ཡིན་ན་གང་ལྟར་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་རུང་ཡིན་ན་དེ་འདྲའི་ད་ང་ཚོ་ཁ་ས་དེ་ཞི་བའི་ཐོག་ནས་དཀའ་ངལ་སེལ་ཟེར་བ། ཨ་ནི་ཞི་བའི་ཐོག་ནས་སྐད་ཆ་བཤད་དེ་གལ་སྲིད་བྱུང་མི་འདུག་ཨོ། ཨ་ནི་དེ་ཡིན་དེ་ད་ང་ཚོ་ད་ལྟ་ཁ་ས་ད་ལྟའི་ཆར་ཕར་ད་ང་ཚོ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་དེ་རིང་ཞི་བའི་སྐད་ཆ་དང་ཞི་བའི་གྲོས་མོལ་དེ་གལ་བྱུང་ཡོད་མ་རེད་བ། འོ་དེ་རིང་ནས་ཁ་ཤས་གང་ལྟར་ད་ཨི་ཟི་རལ་གྱི་དམག་མི་དང་ཨི་ཟི་རལ་གང་ལྟར་ཕར་དམག་མི་ཕར་ན་བསྡད་ཟེར། ཨ་ནི་ཨི་ཟི་རལ་གྱི་བཙན་འཛུལ་དེ་གང་ལྟར་ཕར་ན་ད་ཉི་མ་ཉི་མ་གང་ལྟར་ཅིག་ཕྱིར་བ། འོ་དེ་རིང་ནས་ཁ་ཤས་གང་ལྟར་ད་ཕར་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ལ་ཉི་མ་ཉི་མ་ལ་གང་ལྟར་ད་ བཟའ་བཏུང་གི་རིགས་དེ་ཏག་ཏག་རག་གི་མེད་ཟེར་བ། ཡང་མ་གང་ལྟར་ཕར་ཁོང་ཚོ་ད་དེའི་སྒང་ན་དཀའ་ངལ་མང་པོ་ཞིག་འཕྲད་རེད་བ། འོ་དེའི་དཀའ་ངལ་དེ་སེལ་ཡ་ཆེད་དུ་ད་གང་ལྟར་ད་ལྟའི་ཆར་ཨ་རིའི་ངོས་ནས་གང་ལྟར་ད་དཔེ་དེ་ཐབས་ལམ་མང་པོ་ཞིག་གང་ལྟར་དཔེ་བཙལ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ཐབས་ལམ་དང་པོ་དེ་ད་ལྟ་ཨ་རི་དང་ཨ་ནི་ཇོར་ཌན་གྱི་ད་རྒྱལ་ཁབ་དེ་མཉམ་རུབ་ཀྱི་ཐོག་ནས་དེ་རེད། ད་བར་སྣང་བརྒྱུད་བྱས་ད་གནམ་གྲུ་ནས་མར་བཏང་ཚོ་ཁ་ལག་ཡོད་རེད་བ། འོ་དེ་བ་དེ་ཁ་ལག་གང་ཚོ་ཁོང་ཚོ་ཕར་ཤུགས་ཆེ་བོ་རེད་གང་ལྟར་ད་དང་པོ་ད་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཨ་རི་གི་ནས་ད་ཐབས་ལམ་གཉིས་པ་ཞིག་ག་རེ་བཏང་ས་ད་དེ་ང་ཚོ་ད་ལྟ་གྷ་ཟ་གི་འགྲམ་དུ་ད་ང་ཚོ་དེ་ད་ལྟ་དེ་མེ་ཌི་ཊེ་རེ་ནི་ཡན་མཚོ་ཡོད་རེད་བ། འོ་དེ་ནང་ལ་ད་གྲུ་ཁ་ཞིག་རྒྱག་ཡིན་ལབ། ཨ་ནི་དེ་གྲུ་ཁ་དེ་ག་རེ་ཟེར་ན་ད་ད་ལྟ་པེ་ལི་སི་ཐན་གྱི་མི་མང་ལ་དགོས་མཁོ་གི་ཅ་ལག་དབོར་ས་གི་གྲུ་ཁ་རེད་བ། ད་དེ་གི་གྲུ་ཁ་དང་དོ་ཆེ་ང་ཚོ་དེ་ད་ལྟ་མེ་ཌི་ཊེ་རེ་ནི་ཡན་གྱི་ནང་ལ་དེར་ཁོང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ད་སའི་པར་སི་ཡོད་རེད་བ། ཏར་ཀི་དང་གྷི་རི་སི་འོག་ལ་ཡོད་རེད་བ། འོ་དེ་རྒྱལ་ཁབ་དེ་ནས་ཚུར་ད་ཐད་ཀར་དེ་ནས་ད་དབོར་བའི་དེ་གི་ཐབས་ལམ་ཞིག་ད་ལྟའི་ཆར་ཨ་རི་གང་ལྟར་ད་འཐེན་འདྲ་བོ་ཞིག་ཆགས་བསྡད་ཤག་ཨོ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ད་ཨ་རིའི་ངོས་ནས་གང་ལྟར་ད་ཁ་ལོ་ང་ཚོ་དེ་ད་སྐད་ཆ་རྦད་དེ་ཐད་ཀར་བཤད་པ་ན་གང་ལྟར་ད་དེ་རྡོ་གཅིག་གིས་གང་ལྟར་རི་བོང་གཉིས་བསད་དེར་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། ད་ཡིན་ན་དེ་ཆེ་བ་ན་དེ་འདྲ་ཅིག་ཡོང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨོ། ད་དེ་རྡོ་གཅིག་གིས་རི་བོང་གཉིས་དེ་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ཨ་རིའི་ངོས་ནས་ད་ད་རུང་ནས་ད་ཨི་ཟི་རལ་གྱི་གཞུང་ནས་ཨི་ཟི་རལ་གྱི་དམག་མི་ངོས་ནས་དཔེ་གྷ་ཟ་ནང་ལ་ཧ་མ་སི་ཏག་ཏག་བཟོས་ཏེ་ལས་འགུལ་སྤེལ་རེད་བ། འོ་དེ་ལ་ད་རུང་ཡང་ད་ཨི་ཟི་རལ་གྱི་རྒྱབ་སྐྱོར་ག་ཚོད་ཨ་རི་གི་རྒྱབ་སྐྱོར་བྱེད་རེད་བ། དེ་གི་མཉམ་དུ་ཡང་ད་པེ་ལི་སི་ཐན་གྱི་མི་མང་ལ་ཡང་ཉི་མ་ཉི་མ་ལ་དགོས་མཁོ་གི་ཁ་ལག་སོགས་དབོར་རེད་ཟེར་བ། ཨ་ནི་དེ་ག་ད་ད་ཕར་ཉི་མ་ཉི་མ་དགོས་མཁོ་གི་བཟའ་བཏུང་ཚང་མ་ག་ད་བཏང་ཡ་ཐབས་ཤེས་བྱེད་རེད་བ། འོ་དེ་འདྲ་བྱས་ནས་པེ་ལི་སི་ཐན་གྱི་མི་མང་ཁ་བཀག་ཡ་ཐབས་ཤེས་བྱེད་ཡོད་ཟེར་བ། ཡང་མ་ནས་ཨི་ཟི་རལ་གྱི་ག་ད་ལས་འགུལ་དེ་ག་ད་རྒྱབ་སྐྱོར་བྱེད་ཡོད། དེ་ག་ད་དཔེ་ལམ་པ་གཉིས་ལ་ག་ད་འགྲོ་བའི་ཐབས་ཤེས་འདྲ་བོ་ཅིག་ག་ད་ཅིག་བྱེད་འདུག་བ། འོ་ད་ཡིན་ན་དེ་ཆེ་བ་ནང་ད་གི་ད་དེ་ལ་རྒྱབ་ཁ་ལ་ད་འབྲས་བུ་ཞིག་ཐོན་གྱི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟ་ཟེར་ལ་ང་ཚོ་ཨ་རི་གི་གཞུང་ལ་ང་ཚོ་བའི་ཌེན་སྲིད་གཞུང་ལ་ད་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ད་དེ་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་གཞུང་ཡང་དེ་དང་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་ད་ཕར་ཧ་མ་སི་ཏག་ཏག་བཟོ་ཡ་གི་འཆར་གཞི། ཡང་མིན་ན་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་གང་ལྟར་ཕར་པེ་ལི་སི་ཐན་གྱི་མི་མང་གང་ལྟར་འཛིན་སྐྱོང་ཞིག་དང་གང་ལྟར་ཁོ་རང་གི་ཕར་ལྟ་སྟངས་ཅིག་རེད་བ། འོ་དེ་ལ་ད་བའི་ཌེན་གཞུང་རྩ་བ་ཉིད་དགའ་གི་ཡོད་མ་རེད། དོ་ཆེ་ན་གང་ལྟར་ད་རྦད་དེ་ནེ་ཐན་ཡ་ཧུ་གི་རྩ་བ་ཉིད་ད་གང་ལྟར་ཁ་ལོ་ད་རྦད་དེ་ཡང་དག་པའི་ལམ་པ་ཞིག་རྩ་བ་ཉིད་བདམས་གི་མི་འདུག་ལབ་རེད་བ། ཨ་ནི་དེ་གི་ལམ་པ་དེ་ཡང་ད་རྦད་དེ་ད་ལྟ་གི་ཨི་ཟི་རལ་གྱི་མི་མང་ལ་ཕན་ཙམ་མ་ཡིན་པ་གང་ལྟར་མི་རབས་མི་རབས་ནས་མི་རབས་ནས་མི་རབས་ནས་ཨི་ཟི་རལ་གྱི་མི་མང་ལ་གང་ལྟར་ཕན་གྱི་ལམ་པ་ཞིག་ཁོས་རྩ་བ་ཉིད་བདམས་གི་མི་འདུག་ཟེར་བ། ཨ་ནི་ད་དེ་ཡང་དོ་ཆེ་ན་ད་ད་ལྟའི་ཆར་གང་ལྟར་ནེ་ཐན་ཡ་ཧུ་གང་ལྟར་ཕེབས་ནས་ག་རེ་བྱས་འདི་ཚང་མ་ཁོ་རང་རང་གི་རྐུབ་བཀྱག་དང་ནི་ཁོ་རང་གི་གང་ལྟར་ད་གོ་ས་ཞིག་ག་ཚོད་ཆེད་དུ་ཞིག་བྱེད་འདུག་ཟེར་བ། འོ་དེ་གནད་འགག་ཞིག་བྱས་ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་ཨ་རིའི་ངོས་ནས་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་ནེ་ཐན་ཡ་ཧུ་གཞུང་དེ་གང་ལྟར་ད་འགྱུར་བ་ཞིག་བཏང་ཡ་གང་ལྟར་ད་ཐབས་ཤེས་བྱེད་ཡོད། དེར་གང་ལྟར་དཔེ་གནས་ཚུལ་གང་ལྟར་དེ་ཤག་ཅིག་ཐོན་འདུག་ཨོ། ད་དེ་ཡང་སྤྱི་བཏང་དུ་ཁ་སང་ཐོ་བ་རང་ལ་ཁ་ས་དེ་ད་ཨི་ཟི་རལ་གྱི་དེར་མཐོ་རིམ་གྱི་ད་དཔོན་རིགས་གལ་ཆེ་དང་ད་དེ་ཁ་ས་ད་གི་མིང་དེ་དྲན་པ་བརྗེད་ར་ནི་ཁོ་རང་ཕར་ཨ་རི་ནང་འགྲོ་མང་པོ་ཞེ་པོ་བྱས་ར་བ། འོ་དེ་ཚོ་གནས་ཚུལ་མང་པོ་ལ་ལྟ་ཡ་སྐབས་གང་ལྟར་ད་དེ་ཤག་ཨ་རི་ངོས་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་ཟེར་དེར་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ར་བ། ད་ཡིན་ན་དེ་ངའི་གནས་ཚུལ་ག་ཚོད་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆར་ཚོ་ནེ་ཐན་ཡ་ཧུ་གི་བྱེད་སྟངས་དེ་ལ་ད་ངོ་རྒོལ་བྱེད་མཁན་དེ་ཨ་རི་ཙམ་མ་ཡིན་པ་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོས་ད་ག་རང་བསམ་ཚུལ་སླེབས་ཡོད། རྡོག་རྡོག་བྱས་ན་གང་ལྟར་ད་ལྟ་དེ་ལ་ནེ་ཐན་ཡ་ཧུ་བྱེད་སྟངས་ད་རྦད་དེ་ཐབས་ཇུས་མེད་པའི་བྱེད་སྟངས་ཁ་ཕྱོགས་མེད་པའི་བྱེད་སྟངས་འདྲ་བོ་ཞིག་རེད་ཤག་ལབ། དེ་ལས་ལྡོག་ད་ལྟ་རྦད་དེ་ད་ག་ལ་ང་ཚོ་རྦད་དེ་ངའི་གནས་ཚུལ་རང་ལ་གང་ལྟར་ད་གཞིགས་བྱས་བསམ་བློ་བཏང་དེ་ཚོ་སླེབས་ཤག་ལབ། ད་དེ་ག་རེ་ཟེར་ན་གང་ལྟར་ད། ཧ་མ་སི་ཏག་ཏག་བཟོ་ཐུབ་ཀྱི་ཡིན་ན་མིན་ན་གང་ལྟར་ད་འདི་ག་རེ་ཟེར་དེ་པེ་ལི་སི་ཐན་གྱི་མི་མང་རྦད་དེ་ད་གང་ལྟར་མི་མང་དམག་ཚོད་དང་གང་ལྟར་ཕེབས་ན་འགྲམ་མར་གཏོར་རེ་ཟེར་བ། ཨ་ནི་ཕེབས་ན་གང་ལྟར་མི་མང་དཀྱིལ་མར་དཀའ་ངལ་ཞེ་པོ་སྤྲད་དེ་ད་མཚམས་བཞག་གི་དེ་ཚོ་འདྲ་བོ་ཞིག་རེད་ལབ་ནས་དེ་གང་ལྟར་དཔེ་བསམ་ཚུལ་ཞིག་གང་ལྟར་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཧ་མ་སི་ཏག་ཏག་བཟོ་ཚར་རྗེས་ལ་ད་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ད་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དགོས་དེ་ད་དེ་གང་ལྟར་ད་གང་ཚོ་ཁ་ལོ་ད་དེ་ཚོ་ལ་སྤེལ་བའི་གང་ལྟར་ད། དགོངས་པ་ཡང་མ་གང་ལྟར་དེ་གང་ལྟར་བ་དེ་ད་ངའི་གནས་ཚུལ་ལ་གང་ལྟར་ད་གཞིགས་པའི་གང་ལྟར་ད་བསམ་བློ་ཅིག་གང་ལྟར་རེད་མ་གཏོགས་ད་ལྟ་ད་ཡང་དེ་ག་ས་ནེ་ཐན་ཡ་ཧུ་བསམ་པ་ནང་གི་ད་བས་དེ་ད་རུང་ཡང་གྷ་ཟ་ཚང་མ་ཁོང་ཚོ་ཟ་ཡ་དེ་གང་ལྟར་གྷ་ཟ་ཟ་ལ་མེད་ད་གང་ལྟར་ད་དེ་པེ་ལི་སི་ཐན་མི་མང་ད་རུང་ཡང་ཁོང་ཚོ་ཕར་རྩིས་རེད་ཡ་ས་ད་དབང་སྒྱུར་བྱེད་དེ་གང་ལྟར་ད་རྩ་བ་ནས་གང་ལྟར་ཡོང་གི་མ་རེད་ལབ་འདིར་གང་ལྟར་བསམ་ཚུལ་ཞིག་དེ་ཆ་ལ་ད་མི་མང་པོ་གང་ལྟར་ད་ལས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་ཡིན་ན་དེ་སླེབས་པ་ནང་ད་གི་ད་ལྟ་གི་ཨི་ཟི་རལ་གྱི་གཞུང་ཡང་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་ལ་གཞིགས་པའི་ཁོའི་དགོངས་པ་ཞིག་རྒྱག་གི་འདུག་མི་འདུག་ཡང་དེ་ལ་གཞིགས་པའི་ཁོ་ཡི་ད་ཕའི་འཆར་གཞི་གསར་བ་ཞིག་བཏིང་གི་འདུག་དང་པོ་དེ་དང་དུ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེར་ཁ་ས་དེ་གནས་ཚུལ་གསར་བ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེར་བཟོ་བཟོ་ནས་ཚང་མ་ཅིག་གཟིགས་རོགས་ཞིག་གནང་། ཨོ་ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།